དེ་ཡང་སྤྱི་ཟླ་4པའི་ཚེས་29ཉིན་སུད་སི་རྒྱལ་ཡོངས་གྲོས་ཚོགས་ཁང་གི་ནང་། གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཏེ་མི་ལོ་35འཁོར་བའི་རྗེས་དྲན་མཛད་སྒོར། སུད་སི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་གི་ཐོག་ས་གནས་སྐུ་ཚབ་དོན་གཅོད། སུད་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོ། བོད་རིགས་ཚོགས་པའི་ཚོགས་གཙོ། གདོད་མའི་མི་རིགས་སྲུང་སྐྱོབ་ཚོགས་པའི་མགྲིན་ཚབ། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཙོ་སོགས་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འཚམས་འདྲི་དང་ཆབས་ཅིག་འབྱུང་འགྱུར་བོད་དོན་ལ་མུ་མཐུད་རྒྱབ་སྐྱོར་གནང་ཕྱོགས་ཀྱི་ཐད་ལམ་སྟོན་གནས་ཚུལ་མང་པོ་ཞིག་མཁོ་སྤྲོད་མཛད་སོང་། Same policy in the middle way, but we decided to change our strategy to focus a little more on the historical status of Tibet. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་བོད་དོན་འཐབ་རྩོད་དེ་འཚེ་བ་མེད་པའི་ལམ་ལ་གཞི་བཅོལ་དབུ་མའི་ལམ་ལ་བརྟེན་ནས་བོད་རྒྱ་ཞི་མོལ་ཡོང་ཐབས་ལ་མུ་མཐུད་འབད་བརྩོན་གནང་བཞིན་ཡོད། དེ་བཞིན་བོད་དོན་རྒྱབ་སྐྱོར་གནང་མཁན་ཚོས་ཀྱང་ད་མུས་བཞིན་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུས་པ་དང་ཆབས་ཅིག་རྒྱབ་སྐྱོར་གནང་མཁན་ཚོའི་དགོངས་པའི་དཔྱད་གཞིར། བོད་འདི་ལོ་རྒྱུས་ནས་རང་བཙན་གཙང་མ་ཡིན་པའི་བོད་ཀྱི་སྔ་ཕྱིའི་ལོ་རྒྱུས་མཁྱེན་པའི་ཐོག་དོན་དུ་བོད་དོན་འཐབ་རྩོད་དེ་བུ་ཆུ་ཆུང་ཟད་ཡིན་པ་མཁྱེན་པའི་སྒོ་ནས་བོད་དོན་ལ་རྒྱབ་སྐྱོར་གནང་དགོས་པའི་སྐུལ་ལྕག་ཞུ་གི་ཡོད་ཅེས་དང་། མཚམས་དེར་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་སུད་སི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་མ་ཡ་གྷ་རབ་མཆོག་ལ་སྲིད་སྐྱོང་དང་ལྷན་དུ་ཕན་ཚུན་དགོངས་འཆར་སྤེལ་རེས་གནང་པ་བརྒྱུད་དགོངས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། Als Gruppe, parlamentarische Gruppe für Tibet. སུད་སི་རྒྱལ་ཡོངས་གྲོས་ཚོགས་ཁང་གི་ནང་སྲིད་སྐྱོང་མཆོག་དང་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་ཁག་ཅིག་མཛད་རྩའི་ཁོར་ཡུག་ནང་མཇལ་འཕྲད་དང་ཆབས་ཅིག་ཕན་ཚུན་དགོངས་འཆར་སྤེལ་རེས་ཀྱིས་འབྱུང་འགྱུར་རྒྱབ་སྐྱོར་ཞུ་ཕྱོགས་ཀྱི་ཐད་རྒྱ་ནག་གཞུང་གིས་བོད་ནང་མུ་མཐུད་སྡིག་པ་མིང་འཛུགས་ཀྱི་སྲིད་བྱུས་ལག་བསྟར་གྱིས་བོད་ནང་སྡུག་བསྔལ་གྱི་ཆུ་རྒྱུན་ཆད་མེད་པ་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པའི་གནས་ཚུལ་ཞིབ་ཕྲ་གསལ་རྟོགས་བྱུང་། ང་ཚོའི་ངོས་ནས་ད་མུས་བཞིན་རྒྱབ་སྐྱོར་ཞུ་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་དང་། དེ་བཞིན་ལྷན་ཚོགས་ཀྱི་སྐུ་མགྲོན་གདོད་མའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཚོགས་པའི་མགྲིན་ཚབ་སི་རེ་ན་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ལྷན་ཚོགས་ནང་མཉམ་ཞུགས་གནང་པའི་བརྒྱུད་རིམ་གྱི་ཁྲོད་དགོངས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། Mit China, wo keine Menschenrechte drin sind, und das passt gerade sehr gut zusammen, dass wir auch mit dem སུད་སི་རྒྱལ་ཡོངས་གྲོས་ཚོགས་ཁང་གི་ནང་སྲིད་སྐྱོང་མཆོག་དང་མཇལ་བ་དགའ་པོ་ཞེ་དྲག་བྱུང་ལ། གདོད་མའི་ཁོར་ཡུག་དང་འགྲོགས་ཏེ་སྡོད་མཁན་བོད་མི་རྣམས་ཀྱི་ཐོག་རྒྱ་ནག་གཞུང་གིས་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་དང་གཏོང་བཞིན་པའི་གནས་ཚུལ་ཞིབ་ཕྲ་གསལ་རྟོགས་བྱུང་། དེ་རྗེས་ང་ཚོའི་ངོས་ནས་བོད་དོན་ལ་རྒྱབ་སྐྱོར་དང་འབྲེལ་བའི་དྲིལ་བསྒྲགས་མུ་མཐུད་གནང་གི་ཡིན་ཅེས་གསུངས་པའི་རྗེས། ས་གནས་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་སུ་གུས་པ་གསར་འགོད་པས་ལྷན་ཚོགས་ཀྱི་ཐོག་གནས་ཚུལ་གཞན་གྱི་ཐོག་གླེང་སློང་གང་དང་གང་གནང་ཡོད་དམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། རྒྱ་ནག་གི་ད་ལྟའི་ཆ་ལ་ད་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པ་དང་དེ་ཚོའི་སྒང་ལ་སྐུ་ངོ་གིས་གསུངས་སོང་། ཨ་ནི་ལྷག་པར་དུ་ད་ཨ་རི་ནང་ལ་ཡིན་པ་ཡིན་ན་ད་ད་ལྟ་ཁྲིམས་འཆར་ཞིག་གཏན་འབེབས་ཆགས་ཡག་གི་འདི་ལ་ཡོད་རེད། ཨ་ནི་ཁྲིམས་འཆར་འདི་འདྲའི་འདྲ་པོ་ཅིག་ཨ་ནི་སུད་སི་ནང་ལ་གཏན་འབེབས་བྱུང་ཐུབ་པ་ཡིན་ན་ཡག་པོ་འདུག་ལབ་ཡ་འདི་སྒང་ལ་བཀའ་མོལ་བྱུང་སོང་། མཇུག་ཏུ་ཚོགས་འདུ་གོ་སྒྲིག་གནང་མཁན་སུད་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོ་བྱམས་པ་ལགས་སུ་གུས་པ་གསར་འགོད་པས་ཚོགས་འདུ་ལེགས་གྲུབ་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། ལགས་འོང་། ད་ད་རིང་ད་ལྟ་ང་ཚོ་ད་ལྟ་གསུངས་ནང་བཞིན་རེད། ལོ་ངོ་35བཙུགས་ནས་ད་འགྲོ་གི་ཡོད་རེད། སོང་ཙང་འདིའི་གི་དུས་ཚིགས་ལ་ཟིན་བྱས་ས་ད་རིང་དེ་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དཔལ་ལྡན་སྲིད་སྐྱོང་མཇལ་ཡག་གི་གོ་སྐབས་ཅིག་དེ་བྱུང་བ་རེད། སོང་ཙང་དེ་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་སློབ་རེད། ཨ་ནི་དེ་ལ་ཡ་སྤྱི་འཐུས་ངོས་ནས་དྲི་བ་ཕུལ་ཡ་རེད། ཨ་ནི་ཡང་མཆན་ཞེ་དྲག་མང་པོ་མར་བརྒྱབ་གནང་སོང་། སོང་ཙང་དེ་ཆུ་ཚོད་2ཙམ་གྱི་ད་ལྟ་དེ་མཇལ་འཕྲད་འདི་ལ་ཡ་གནས་ཚུལ་འདུག་བལྟས་པའི་སྐབས་ལ་ཞེ་དྲག་ཡག་པོ་བྱུང་སོང་བསམ་པ་གི་ཚོར་བ་ཆེན་པོ་བྱུང་ཞུ་ཡ་ཡིན། སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་ཆུང་དབུ་བརྙེས་ཏེ་མི་ལོ་35འཁོར་བའི་རྗེས་དྲན་ལ་བཀྲ་ཤིས་རྟེན་འབྲེལ་གྱི་ཆེད་དུ་སྲིད་སྐྱོང་མཆོག་ནས་སྐུ་ཚབ་འཐུས་མི་རྣམས་ལ་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་པའི་རྗེས། སུད་བོད་མཐུན་ཚོགས་ཚོགས་པའི་གྲོས་ཚོགས་ཁང་གི་ནང་འཐུས་མི་རྣམས་ལ་གསོལ་སྟོན་ཞིག་ཀྱང་འབུལ་གནང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་རྒྱལ་ཡོངས་གྲོས་ཚོགས་ཁང་གི་མདུན་ནས་ཞུ་གི་ཡོད།